ཟླ་བ་འདིའི་ཕྱི་ཚེས་11་ཉིན་གྱི་ཕྱི་དྲོ་བཞུགས་སྒར་རྡ་རམ་ས་ལ་སྲིད་སྐྱོང་ཚོགས་ཁང་དུ་བོད་མིའི་སྒྲིག་འཛུགས་ཀྱི་གོ་སྒྲིག་འོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུ་ཁར་བཅར་མཁན་ཁོངས་སུ་ཡོད་པ་གཞུང་ཞབས་ཟུར་པ་རྣམས་ལ་ཆེས་མཐོའི་སྣེ་ལེན་དང་འབྲེལ་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུའི་ལས་བྱེད་པ་རྣམས་ལ་སྲི་ཞུ་སྒྲུབ་སྐབས་ཉམས་མྱོང་སོགས་དང་འབྲེལ་བའི་གསུང་བཤད་གནང་བའི་ལྷན་ཚོགས་ཤིག་གནང་ཡོད་ཅིང་། སྐབས་དེར་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་དབུ་བཞུགས་ཐོག་བོད་མིའི་སྒྲིག་འཛུགས་ཀྱི་དམངས་གཙོའི་ཀ་བ་གསུམ་གྱི་མཛད་གཙོ་ཟུར་པ་ཁག་ཅིག་གིས་གཙོས་པའི་གཞུང་ཞབས་ལས་ཟུར་རྣམ་པའི་ལྷན་འཛོམས་ཐོག་བཀའ་ཟུར་སྟག་ལྷ་སྐལ་བཟང་དབྱངས་སྐྱིད་ལགས་ནས་ལོ་ངོ་50་གཞུང་ཞབས་བསྒྲུབས་པའི་ཉམས་མྱོང་སོགས་དང་འབྲེལ་བའི་བཀའ་མོལ་གནང་བའི་ནང་དུ། ད་ལྟ་དང་མི་འདྲ་བར་དེ་སྔ་གཞུང་ཞབས་ལས་བྱེད་པ་ཚོར་མཐུན་རྐྱེན་ཞན་པོ་ཡོད་པ་ཡིན་ནའི་ལས་བྱེད་པ་ཚོས་སེམས་ཁུར་ཐོག་ནས་སྤྱི་པའི་ལས་དོན་གང་འཚམ་སྒྲུབ་ཐུབ་ཡོད་སྐོར་གསུངས་གནང་ཡོད། མཐུན་རྐྱེན་མེད་པ་ཡིན་ནའི་ང་རང་ཚོ་སེམས་ཤུགས་ཅིག་ཡོད་ན། ཨ་ནི་བའི་སླེབས་ས་དེ་ཅིག་ག་ལ་100%་མ་སླེབས་ནས་གང་འཚམ་ཡར་འགྲོ་ཐུབ་ཀྱི་བསམ་ས་གི་སྤོབས་པ་ཅིག་དང་ཡིད་ཆེས་དང་སོ་སོའི་ཚོར་བ་ཞིག་དེ་འདྲས་འདུག་ད་དེ་ངས་ཞུ་ཡ་དེ་རྣམ་པ་ཚོ་ཡ་ག་སོ་རེད། ད་ལྟ་མཐུན་རྐྱེན་ཡར་ཕྱིན་གནང་གི་ཡོད་མ་རེད། རྩ་བ་ནས་ཞུ་མེད། ད་གནང་གི་གང་ག་རྗེས་སུ་ཡི་རང་དང་སེམས་ནང་ལ་ཡ་ཞུ་མུ་མཐུད་བྱེད་ཉེན་འདུག་བསམ་དགའ་ཚོར་ཆེན་པོ་འདུག་ར། བྱས་ཙང་ཡིན་ནའི་ཡང་ང་ཚོ་ཁ་ཤས་སེམས་ནང་ལ་ཡང་ཅིག་ཡོད་ར། ཏོག་ཙམ་དྲག་ས་ཞིག་དགོས་ཀྱི་འདུག་བསམ་པ་དང་གཅིག་མཐུན་རྐྱེན་ང་རང་ཚོ་མིའི་ཆོས་ཉིད་རེད་བ། ག་ཡིན་ནའི་ཡག་ག་ཞིག་དང་རྫིག་ག་ཞིག་འདོད་པ་དེ་སོ་སོ་རང་བཞིན་ཡང་གང་ག་ཡོད་རེད། ཡིན་ནའི་གཅིག་ཞུ་ཡ་ལ་ཡ་མཐུན་རྐྱེན་ག་རེ་ཡོད་དེ་སོ་སོའི་སེམས་ཤུགས་དེ་ཡོད་ན་གོམ་པ་རྒྱབ་འགྲོ་ཐུབ་ཀྱི་འདུག་འདི་ཞུ་ཡ་ཅིག། ཡང་བཀའ་བློན་ཁྲི་ཟུར་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་ཀྱིས་གསུང་བཤད་གནང་བའི་ནང་བཙན་བྱོལ་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དབུ་ཁྲིད་འོག་བོད་མིའི་སྒྲིག་འཛུགས་ཀྱི་གཞུང་མང་གཉིས་ནས་སྐུ་ལས་བསྐྱོན་པ་དེ་ཕྱི་མི་ཞིག་གིས་བལྟས་པ་ཡིན་ན། གྲུབ་འབྲས་ཚད་མཐོ་པོ་ཐོན་ཡོད་པར་ངོས་འཛིན་གནང་ཞུས་པ་མ་ཟད། ༸གོང་ས་མཆོག་གི་དགོངས་བཞེད་དང་བོད་པའི་རིག་གཞུང་དེ་འཛམ་བུ་གླིང་གི་ནང་ངོ་སྤྲོད་ཐུབ་པ་སོགས་ཀྱི་གྲུབ་འབྲས་ཐོན་ཡོད་སྐོར་གསུངས་གནང་ཡོད། དེའི་ཆ་ནས་གྲུབ་འབྲས་ཚད་ལས་ད་ཚད་མཐོ་ཤོས་དྲན་ད་འཛམ་བུ་གླིང་ནང་ལ་ཟེར་བ་རེད། གྲུབ་འབྲས་ཐོན་པ་དེ་བྱས། ལྷག་པར་དུ་དེའི་སྒང་སྣོན་པའི་ཟེར་བ་རེད། ད་ད་དུང་སྣོན་པའི་རྒྱལ་བ་རིན་པོ་ཆེའི་དགོངས་བཞེད་ཆེན་པོའི་ཐོག་ནས་བོད་པའི་ངོ་བོ་དང་རིག་གཞུང་འདི་ཕྱི་ལ་ངོ་སྤྲོད་གནང་བ་དང་ཆབས་ཅིག་ཕྱིའི་སྤྱི་ཚོགས་ཀྱི་བསམ་བློ་བཏང་སྟངས་དང་ཡར་རྒྱས་འགྲོ་སྟངས་ཀྱི་ད་ཚན་རིག་དང་མང་པོའི་ཐོག་ནས་འགྲོ་དུས། བོད་ཀྱི་རིག་གཞུང་འདི་རྙིང་པ་ཡིན་ནའི་ད་ལྟའི་དུས་ཚོད་ལ་ཁ་གྲག་ཐུབ་ཀྱི་ཡོད་པ། ད་ལྟའི་དུས་ཚོད་ལ་འཛུགས་སྐྲུན་དང་ཡར་རྒྱས་ཕྱིན་པའི་རྒྱལ་ཁབ་ལས་དེ་རིན་ཐང་བརྩི་ཡག་ཡོད་པ་ཞིག་དེ་འདྲས་ཞིག་ངོ་སྤྲོད་གནང་ཐུབ་པ་འདི་ད་དེ་བས་ཀྱང་གྲུབ་འབྲས་ཆེན་པོ་རེད་ཟེར་ཞུ་ན་བསམ་བྱུང་། སྐབས་དེར་ཁྲིམས་ཞིབ་པ་ཆེ་བ་ཟུར་པ་ངག་དབང་འཕེལ་རྒྱས་ལགས་ནས་བོད་དོན་བདེན་མཐའ་མ་གསལ་བར་བོད་མིའི་སྒྲིག་འཛུགས་དེ་སྲ་བརྟན་གནས་ཐབས་སུ་གཞུང་གི་ལས་བྱེད་པ་ཚོས་ངོ་རྒོལ་རྒྱབ་འདུན་མེད་པར་ལྷག་བསམ་རྣམ་དག་གནང་ཞིང་གཙོ་ཆེ་ཤོས་གཞུང་མང་གཉིས་བར་ཡིད་ཆེས་མ་བརླག་པ་བྱ་རྒྱུ་གལ་ཆེན་པོ་ཡིན་པའི་སྐུལ་མ་གནང་ཡོད། གང་ཅི་ང་ཚོ་སྒྲིག་འཛུགས་དེ་གནས་དགོས་ཀྱི་ཡོད། གནས་དགོས་དུས་གང་ལ་ང་ཚོ་སྒྲིག་འཛུགས་དེ་དངོས་གནས་དྲང་གནས་ཀྱི་སྲ་བརྟན་དང་ད་ལྟའི་ལས་བྱེད་པ་རྣམ་པ་ཚོ་གི་ཧུར་ཐག་ཧུར་ཐག་གནང་གི་ཡོད་རེད། དེ་ལ་ལྷག་པ་ཞིག་གི་སེམས་ཆུང་དང་ལྷག་བསམ་ད་ག་ནང་བཞིན་གྱི་ངོ་ལྐོག་རྒྱབ་མདུན་མེད་པའི་ལྷག་དོན་དུ་གལ་ཆེ་ཤོས་ཅིག་ས་གནས་འགོ་འཛིན་དང་མི་མང་གི་ག་ཚོད་རེད། མི་མང་ད་མི་མང་བྱས་ད་ག་ནང་བཞིན་གྱི་ད་སོ་སོ་ལས་ཁུངས་གང་ཡིན་ལས་ཁུངས་ཀྱི་ལས་བྱེད་རྣམ་པ་ཚོ་ཡིན་ན་རེད། སུ་ཞིག་འདིའི་གི་ཅིག་ད་ག་ཚོད་རེད། ཀོན་ཕི་ཌེན་སི་ཟེར་ན་རེད། ད་གང་ཅི་ཡིད་ཆེས་མ་བརླག་པ་བྱས་ཅིག་སོ་སོ་སོ་ལ་ཆེ་མཐོང་ཡོད་ཡག་གི་འདི་ནམ་ཡང་སོ་སོ་ནས་འབད་བརྩོན་གནང་འདི་དཔེ་མི་སྲིད་གལ་ཆེན་པོ་འདུག་བསམ་གྱི་འདུག། དེ་མཚུངས་བཀའ་ཟུར་བསྟན་པ་ཚེ་རིང་ལགས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་བསམ་ཤེས་ཀྱིས་ངེས་པ་རྙེད་པའི་ཐོག་ནས་ཕྱི་ནང་གཉིས་ནས་བོད་མིའི་སྒྲིག་འཛུགས་ལ་ཡིད་ཆེས་རྒྱབ་སྐྱོར་ཐོབ་ཐབས་སུ་བོད་དོན་དྲིལ་བསྒྲགས་གདེང་འཁེལ་བ་ཞིག་གནང་དགོས་པའི་སྐུལ་མ་གནང་ཡོད། ང་ཚོའི་སྒྲིག་འཛུགས་འདི་བོད་མི་མང་གི་རེ་བ་བྱེད་ཡག་གི་བོད་པའི་རྒྱལ་ཁབ། བོད་པའི་མི་རིགས། བོད་པའི་ཆོས་དང་རིག་གཞུང་ཟེར་ཡག་འདི་དངོས་གནས་དྲང་གནས་ཀྱི་མ་འོངས་ཡ་ཨ་ནི་གསོན་པ་ལ་ཡ་གནས་ཐུབ་ཡག་གི་འདི་འདྲས་ཀྱི་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད་བསམ་འདུག་བྱས་དེའི་ཚེ་ནས་འདི་ལ་འཛམ་བུ་གླིང་གི་མིའི་ཡིད་ཆེས་ཡོང་དགོས་ཡ། སོ་སོའི་མི་མང་གི་རྒྱབ་སྐྱོར་ཡོང་དགོས་ཡ། ད་འདི་འདྲས་ཤིག་དགོས་ཡོད་རེད་བསམ་འདུག་འདི་འདྲས་ཤིག་དགོས་ཀྱི་ཡོད་པ་ན་འཛམ་བུ་གླིང་མི་ལ་ཡ་ཡིད་ཆེས་ཡ་དང་ཨ་ནི་དངོས་གནས་དྲང་གནས་ཀྱི་ཅིག་ངེས་པ་རྙེད་དགོས་ཀྱི་ཡོད་པ་ཡིན་ན་ཨ་ནི་ང་ཚོས་ཀྱི་བོད་པའི་གནས་སྟངས་འདི་ཕྱིར་ཡ་འགྲེལ་བརྗོད་ཀྱི་གདེང་འཁེལ་བ་གནང་ཐུབ་ཡ་འདི་ཐུགས་ཁག་ཆེན་པོ་རེད་བསམ་འདུག། དེ་བཞིན་ཡང་ཁྲིམས་ཞིབ་པ་ཆེ་བ་ཟུར་པ་དྭགས་པོ་བསོད་ནམས་ནོར་བུ་ལགས་ཀྱིས་གཞུང་ཞབས་ལས་རྒྱུན་གྱི་རིང་ཕྱི་ལོ་1990་ལོར་གོང་ས་མཆོག་གིས་བཀའ་སྤྱི་གཉིས་ཁུ་བསྡུ་གནང་སྟེ་འོས་བསྡུ་ཚོགས་ཆུང་ཆེད་འཛུགས་ཀྱིས་དེའི་ནང་ཁོང་ཡོད་ཅིང་། སྐབས་དེར་འོས་བསྡུ་ལམ་ལུགས་གསར་བཟོ་གནང་སྐབས་འོས་བསྡུ་བྱ་སྐབས་ཡི་གེ་མ་ཤེས་མཁན་ཚོར་མཚོན་རྟགས་ཀྱི་ཐོག་ནས་འོས་བླུག་རྒྱུ་བཟོས་པ་དེ་ད་ལྟ་ཡང་མུ་མཐུད་མཇུག་སྐྱོང་གནང་བཞིན་པ་དེ་ཁོང་ཐུགས་ཡིད་ཚིམ་པོ་བྱུང་ཡོད་སྐོར་གསུངས་གནང་ཡོད། འོས་བསྡུ་བྱེད་པའི་སྐབས་ལ་སྤྱི་འཐུས་འོས་བསྡུ་བྱེད་པའི་མཚོན་རྟགས་བྱེད་པ་དང་། མཚོན་རྟགས་འདི་མིང་མ་ཤེས་མིན་ནས་མཚོན་རྟགས་འདི་བལྟས་ནས་ཨེ་ནི་བླུག་ཡ་ལས་བཟོས་པ་ཅིག་ ད་འདི་བྱེད་དུས་གསར་གཏོད་རུ་ཆགས་པ་རེད། དེ་དུས་ང་ཚོ་ག་ནི་ད་ད་ལྟ་བར་དུ་མུ་མཐུད་འགྲོ་བསྡད་འདུག་བ། དེ་ཡང་ཅིག་ག་ཟེར་རེད། ད་ང་ཚོས་དེ་འདྲའི་རུ་བསམ་བློ་རུ་བཏང་ནས་ད་ལྟ་བར་དུ་འགྲོ་བསྡད་པ་དེ་ད་ཅིག་ག་ཟེར་འདོད་པ་ཁེངས་པ་རེད་བསམ་འདུག་དེ་བཞིན་ཡང་བཀའ་ཟུར་བཀྲ་ཤིས་དབང་འདུས་ལགས་ཀྱིས་གསུང་བཤད་གནང་བའི་ནང་དུ་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་པ་རྣམས་ནས་ལས་དོན་ཕྱི་གསལ་ནང་གསལ་དང་འགན་འཁུར་ལྡན་པའི་ཐོག་ནས་ལས་དོན་གཉེར་དགོས་པའི་སྐུལ་མ་གནང་ཡོད། ཕྱག་ལས་གནང་དུས་ངར་བྱེད་ན་འགྲོ་བ། གསང་བ་ཟེར་ཅི་ཡོད་མ་རེད། ཁོ་སྤྱི་པའི་ལས་ཀ་རེད་བ། དེ་སྤྱི་པའི་ཤེས་དགོས་རེད་བ། དེ་ཤེས་མིན་ན་མི་ཡིད་ཆེས་རྙེད་དགོས་བ། དེ་འདྲ་གནང་གི་འདུག་འདི་ཅིག་ད་དེ་ཅིག་སྦུག་སྦུག་རེ་བྱེད་ཅེས་རེད་བ། ལས་ཁུངས་དེ་བ་བཅའ་སྡོད་བྱས་ནས་ཅིག་ཡར་ཅིག་ཞུས་པ་ཡིན་ནའི་བཀའ་འདྲི་ཞུས་པ་ཡིན་ནའི་ཅིག་སྦུག་སྦུག་རེ་དང་འཛིང་འཛིང་བྱས་ཆོག་པ། ཅེས་དེ་ཊ་རན་སི་པེ་རན་སི་རྐང་པ་གཅིག་བྱས་རེད་བ། ད་གཉིས་པ་དེ་ཨ་ཀའུན་ཊ་བི་ལི་ཊི། རྐང་པ་དེ་གཉིས་སྒང་ལ་ཡང་ང་ཚོ་ཕྱག་ལས་གནང་མཁན་ཚོ་ཕེབས་ཡིན། ཨ་ཀའུན་ཊ་བི་ལི་ཊི་སོ་སོའི་འགན་འཁྱེར་བ། ཨ་ནི་སོ་སོའི་ལས་ཀ་བྱས་ཏེ་འགྲིག་འདུག་མི་འདུག་མིང་འགྲིག་མི་འདུག་ཟེར་ན་རེད་བ། སོ་སོ་བརྟག་དཔྱད་བྱེད་དགོས་བ། དེ་མིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ནས་བོད་མིའི་སྒྲིག་འཛུགས་ཀྱི་ཕྱག་ལས་གནང་ཕྱོགས་སྤྱི་དང་། ལྷག་པར་དུ་བོད་མིའི་སྒྲིག་འཛུགས་སྲ་བརྟན་གནས་ཐུབ་པ་དེ་ནི་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་དང་བོད་ནང་བོད་མིའི་ལྷག་བསམ་དང་བློས་གཏོང་། དེ་བཞིན་བཙན་བྱོལ་ནང་བོད་མིའི་སྒྲིག་འཛུགས་ཀྱི་གཞུང་ཞབས་ཟུར་པ་རྣམ་པས་ཡུན་རིང་ནས་སྐུ་ལས་བསྐྱོན་པ་བཅས་ཀྱི་གྲུབ་འབྲས་ལ་བརྟེན་ནས་བྱུང་བ་ཞིག་ཡིན་དུས། གཞུང་ཞབས་ཟུར་པ་རྣམ་པར་ཐུགས་རྗེ་ཆེ་ཞེས་གསུངས་གནང་ཡོད་པ་རེད། གོང་ཞུས་གནས་ཚུལ་དེ་པར་ལེན་པ་བསྟན་འཛིན་དོན་ལགས་དང་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་པད་མ་དངོས་གྲུབ་ཡིན།